ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངེད་ཀྱི་འདི་ཡུ་ཊུབ་བརྙན་ཐུང་བཟོ་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡིན་ལབ་ན། ཨ་ནི་ང་ད་ལྟ་འདི་ལ་ཕེ་ཤལ་བྱེད་ག་ཅིག་བྱེད་ས་ཅིག་ལ་འགྲོ་ཡིན། ཨ་ནི་འོ་དེ་ངེད་ཀྱི་ནམ་རྒྱུན་ངའི་སྐྲ་གཏུབ་ས་རང་གི་ཨ་ནི་འདི་རེད། ག་རེ་ཟ། ས་ལོན་འདི་རེད། ཨ་ནི་ཆོས་ཉིད་ལགས་སྐད་ཆ་རེད། ང་ལ་བྱེད་མཁན་དེ་ཨ་ཅག་བསྟན་འཛིན་ལགས་རེད། ཨ་ནི་ཕེ་ཤལ་དཔེ་ཡག་པོ་བྱས་སོང་། ཨ་ནི་བཀའ་དྲིན་ཆེ་ཞུ་ཡས་ཡིན། ཨ་ནི་འདི་དང་མཉམ་དུ་ལ་ད་ལྟ་ངེད་ཀྱི་རོགས་པ་བུ་མོ་ཉི་མ་སྒྲོལ་ལགས་ཀྱིས་ད་ལྟ་དུག་ལོག་ད་དབྱར་ཁ་དང་དེ་འདྲའི་ག་ཅིག་ར། ཨ་ནི་ཏིས་ཅིག་ཌི་ཛའིན་སྙིང་རྗེ་མོ་བྱས། འོ་དེ་འདྲས་ཅིག་ཨོན་ལའིན་ལ་དེ་འདྲས་འདུག་ར། ཨ་ནི་ངེད་ཀྱི་ད་ལྟ་ལིང་དེ་ཚོ་ངེད་ཀྱི་དེ་ལ་བཞག་གོ། མོ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད། ཨ་ནི་ཚང་མ་ལོ་ལ་ཅིག་ག་ལ་འོ་ད་དུག་ལོག་དང་དེ་འདྲས་ཀྱི་སོ་སོ་ཅིག་ག་ལ་འོ་རེད། དབྱིངས་ཤེས་དང་ལོགས་ཀ་འདྲ་བོ་བྱས། འདི་ལ་ཌི་ཛའིན་འདྲ་མི་འདྲ་འདུག་ཨ། སྙིང་རྗེ་མོ་དེ་འདྲས་འདུག་ཨ་ནི་འོ་འདི་ཉོ་མཁན་ཡོད་ན་ཨ་ནི་ཉི་མ་སྒྲོལ་ལགས་ལ་འབྲེལ་བ་བྱེད་རོགས་གྱིས། ཉིམས་ཀློ་འདྲ་བོ་ཡོད། འོ་འདི་འདྲས་ཅིག་མོའི་གི་ཨིན་སི་ཊ་གྷ་རམ་པེཇ་ཅིག་འདུག་འདི་ངས་ད་ལྟ་ཟུར་དེ་བཞག་གོ་ར། ཨ་ནི་འོ་འདི་ལ་ཁྱོད་ཚོ་ཚང་མ་ཨ་ནི་ཕོ་ལོ་བྱེད། དུག་ལོག་སྙིང་རྗེ་མོ་དེ་འདྲས་འདུག་ཨ་ནི་ཚང་མ་ལོ་ལ་བོད་པ་གི་བོད་པ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཨ་ནི་འོ་འདི་བརྙན་ཐུང་ཅིག་བཟོས་ཡོད། ཨ་ནི་ཚང་མ་ལོ་མཉེས་པོ་ཡོང་བའི་གི་རེ་བ་ཆེན་པོ་ཡོད། ཨ་འདི་ཨམ་འདི་ལགས། ཨམ་འདི་ལགས། ཨམ་འདི་པ་ཏེལ་ལ་ཉོས། པ་ཏེལ་བྷ་ར་དར། དྲི་མ་ཡོད་ཞིམ་པོ་འདུག་ཨ་མ་མ། ད་ལྟ་ཚོས་ཤ་ར་ཟ་ངེ་བྲོ་ཡ་ཞིག་ད་ལྟ་དགོང་དག་ཆགས་ཚར་འདུག་ཨ་ནི་ཟ་ཡ་མིན་པ། ད་ལྟ་སང་ཉིན་ཟ་ཡ་ཡིན་པ། ཡ་ཡ། ཨ་ནི་ངས་བརྙན་ཐུང་འདི་འདྲ་ཞིག་བཟོས་ཡོད། ཨ་ནི་ཚང་མ་ལ་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ད་ལྟ་འདི་ལ་ཉིམས་ཀློ་དང་ཨ་ནི་ད་ལྟ་འདི་ཆོས་ཉིད་ཀྱི་ས་ལོན་དེ་ལ་ཨ་ནི་ངེད་ཀྱི་དེ་ལ་ལིང་འདི་བཞག་གོ། ཨ་ནི་ཚང་མ་ལ་ཨ་ནི་མཉེས་པོ་ཡོང་བའི་རེ་བ་ཡོད། ཉི་མ་སྒྲོལ་ལགས, thank you so much. Today I'm gonna wear this. ད་རིང་ང་འདི་གྱོན་ཡིན་ད། འདི་འོག་འཇུག་སྙིང་རྗེ་མོ་ད། See, I like the shirt. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལས་ཀ་ལ་འགྲོ་བསྡད་ཡོད། འདི་འོག་འཇུག་འདི་ག་རེ་ཡིན་མིན་འདི་ཧ་གོ་ཆེ་ཡིན་ལགས། ཨ་ནི་ཉི་མ་སྒྲོལ་ལགས་ཀྱི་འདི་རེད། ཉི་མ་སྒྲོལ་ལགས་ལ་དེ་ཚོ་ཚང་མ་ཉི་མ་སྒྲོལ་ལགས་ལ་བཙོང་ཡ་ཡོད་རེད། ཨ་ནི་དཔེ་སྙིང་རྗེ་མོ་འདུག་ཉི་མ་སྒྲོལ་ལགས། Thank you. དམིགས་བསལ། Cheers. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་ཀས་ལས་ཀ་འགྲོ་བསྡད་ཡོད། ཨ་ནི་ཡ་བཀྲ་ཤིས་བདེ་ལེགས། ལྷན་རྒྱས་ཚང་མ་ལོ་ལ། Welcome back to ཚ་བ་བུ་མོ། ད་ང་ད་རིང་ག་པར་འགྲོ་བསྡད་ཡོད་ལབ་ན། ད་རིང་ང་ལ་ཁ་སང་ཧི་མ་ལ་ཡན་ས་ལོན་རེད། འོ་འདི་གིས་ང་ལ་ཨ་ནི་complimentary facial ཅིག་བྱེད་དགོས། ཨ་ནི་འོ་འདི་བྱེད་ག་ད་ད་ལྟ་འགྲོ་བསྡད་ཡོད། ལས་ཀ་ཚར་ནས། ཨ་ནི་ཚང་མ་ལ་སྟོན་གི་སྟོན་གི་བྱེད་དགོས། གཟིགས་རོགས་གནང་། ང་ག་པར་འགྲོ་གི་འདུག་ད་ནི། Cheers. ངས་དེ་འོག་འཇུག་ད་རིང་སྙིང་རྗེ་མོ་ཞེ་པོ་ཞིག་འདུག་ད་རིང་མི་མང་པོ་ཤ་ཚ་བོ་འདུག་ལགས་སོ། Cheers. ང་ག་པར་སླེབས་ལབ་ན་ཤ་རོག་དགོན་པ། ཤ་རོག་དགོན་པ་རྩ་ལ་ཡོད་རེད། ད་ལྟ་ས་ལོན་འདི། ཚང་མ་ལ་མཁྱེན་གསལ་རེད། ཨ་ནི་ཡང་བསྐྱར་ངས་ད་རིང་ཨེ་ཌེ་རེ་སི་བླུགས་ཆོག་མིག་དཔེ་ཕབ་ཡ་རེད། དང་པོ་མིག་དཔེ། ཨ་ནི་ལགས་ཀྱི། ཨ་ཅག་ལག་པ་ཡག་དྲགས། ང་ལྟ་ར་ཅི་ལྟ་ནི་ཤ་ཡོད་འདི་ཡོད། མི་གཞན་པ་ཅི་ལྟ་ནི་ང་དེ་ས་ཡི་མི་མ་རེད། གཞན་པ་ཅི་འདྲ་ཡོད་ས་རེད། ང་ཚོ་བུ་མོ་ཕ་གིར་འདྲ་ཅི་ཟེར་ལ་མི་ག་ར། པ་ནི་ཚ་གི་མི་འདུག་ལ་གཞན་པ་པ་ནི་ཡོད་ཚ་གི་འདུག་ཨ་ཅག་འོ་འདི་ལས་ལག་པ་ཡག་པོ་འདུག་ཨེ་ཤ། འགོ་བཙུགས་ཡ་རེད་ཤག་ཨ་ཅག་བསྟན་འཛིན་ལགས་རེད་ཤག་ལེ། ང་ཚོ་གི་དེ་ཡོད་ནི་མེད་ནི་ཨ་ཅག་བསྟན་འཛིན་ལགས་ད་པྲོ་ཕེ་ཤ་ནལ། ད་དེ་ལ་འདུག་ཕེ་ཤལ་བྱེད་ས་ས་ཆ་ཁྱིམ་བདག་པོ་འདུག་ད་ལྷན་རྒྱས་ཚང་མ་ལོ་ལ། ཨོ་དེ་ཕེ་ཤལ་བྱེད་ས་ས་ཆ་དེ་གཙང་མ་དཔེ་ཡག་པོ་འདུག་ད་དངོས་གནས་ཁོ་ར། ད་ཨ་ཅག་བསྟན་འཛིན་ལགས་ཀྱིས་ཕེ་ཤལ་ཚང་མ་རེ་ཌི་བྱེད་བསྡད་ཤག་ད་ད། ཨོ་ད་ཕེ་ཤལ་ཚར་སོང་། ད་ཕེ་ཤལ་བྱེད་གདོང་པ་ཨ་མ་དཀོན་མཆོག་གསུམ། ཕེ་ཤལ་བྱེད་ན་གདོང་པ་ཏིས་ཅིག་འགྱུར་བ་ཐེབས་ད། ཨ་ཅག་བསྟན་འཛིན་ལགས། Thank you. ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་ཁྱེད་རང་ཚོ་ཕེབས་པ་ བསྟན་འཛིན་ལགས་ད་ ཚང་མ་ཕེ་ཤལ་བྱེད་དགོས་ན་བསྟན་འཛིན་ལགས་རྩ་ལ་སླེབས་འོ་དོ་ད་སྟེ་གདོང་པ། ང་དེ་མིག་དེ་མང་པོ་ཡོད་ད། ཨོ་ནག་པོ་རེད། ནག་པོ་མང་པོ་དང་དེ་མ་ཤ་བྱེད་དེ་ལ་ཉུང་འགྲོ། ཉུང་འགྲོ་ར། ཉུང་འགྲོ། ད་བསྟན་འཛིན་ལགས་ཁོ་རང་ཡོད་ནས་མེད་ནས་ཤ་ཕེ་ཤལ་དཔེ་སྐྱིད་པོ་བྱས་སོང་། མ་སཱཇ་དེ་ཚོ་དཔེ་ཡག་པོ་བྱེད་ཀྱི་འདུག་ཨ་ནི་དེ་མིག་སྦུག་གཙང་མ་དེ་མིག་སྦུག་དཔེ་ཡག་པོ་བཟོས་ཤག་བསྟན་འཛིན་ལགས་བྱེད་རྒྱུ་རེད་ཚང་མ་ལ་ཐུགས་རྗེ་གནང་། ཡོད་གདོང་པ་དང་ཡོད་ར་རྒྱབ་ཀྱི་འདུག་ད་ང་ཚོ་ཚང་མ་after facial། ཕེ་ཤལ་བྱེད་ས།